ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ཨ་ནི་དེ་རིང་ང་ཚོ་རེས་གཟའ་པ་སངས། ང་ཚོ་ད་དེ་རིང་གནམ་གཤིས་ཡག་པོ་མི་འདུག་ར། གནམ་གཤིས་གང་ཚ་སྨུག་པ་འདྲ་ཞིག་འཁོར་བསྡད་ཤག་ར། ན་ང་ཚོ་ད་ལས་ཁུངས་ལས་བྱེད་དང་ང་ཚོ་ཚང་མ་ཡོད་ད་ལས་ཁུངས་ཀྱི་ཏིས་པིག་ནིག་འདྲ་ཞིག་ལ་འགྲོ་ཡ་རེད། ཨ་ནི་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ད་དེ་འདྲ་ང་ད་གྲ་སྒྲིག་ཚར་སོང་། ད་ཁ་ལག་ད་ཚང་མ་ཞོགས་པ་ནས་བཟོས་ཚར་ཡིན། ང་ཚོ་ཉུང་ཁ་ལག་སོ་སོའི་ནང་ནས་འཁྱེར་བྱས་རེད། དཔེ་སྐྱིད་པོ་འདུག་ར། ད་ཚོར་བ་མི་འདྲ་འདྲ་ཞིག་འདུག་ཡིན་ནའི་གནམ་གཤིས་དེ་ཡག་པོ་མི་འདུག་གནམ་གཤིས་ཚང་མ་ལོག་སྟེ་ཞོགས་པ་ནས་ཡང་སྨུག་པ་འཁོར་ཏེ་ཤིང་ཁྱོད་ཚོ་སྟོན་དགོས། ད་ང་ཡང་དེ་སྦག་སྦག་སྒང་འགྲོ་ཡ་ཡིན་པ། ང་ཚོ་ལས་ཁུངས་ཅུ་ཅིག་སྦག་སྦག་སྒང་འགྲོ་ཡ་ཡིན། ང་ཚོ་ཡང་སྦག་སྦག་ཡོད་མཁན་དེ་ཚོ་སྦག་སྦག་རྐུབ་ལ་སྐྱོན་དེ་ལ་ཡིན་པ། དེ་ཞུ་མི་ལང་གི་འདུག་ཡ་མོ་ཊ་ནང་ལ་ཡོད། འོ་དེ་གི་ད་སྦག་སྦག་ལ་འགྲོ་ཡ་ཡིན། ཆབ་ཀྱི་ཁུན་འགྲོ་ཡ་ཡིན་པ། ནས་ཆར་པ་ཏིས་ཉུང་ཉུང་དེ་སྨུག་པ་ཡོད་ཤི་ནང་ཚོ་འཁོར་ཤ་ཡ། ལགས་སོ། ཨ་ཚང་མར་སྟོན་སྟོན་བྱེད་གོ། ང་ཚོ་དེ་འགྲོ་དེ་ཚང་མ་ལེན་རྐྱང་བྱས། ད་ཚང་མ་བང་ཧ་ཧ་ན་ཤོག་ད་ཆར་པ་ཆད་སོང་ད། ཆར་པ་ཆད་སོང་ད། ང་ཚོ་འགྲོ་བསྡད་ཡོད་རེད། ཉི་མ་ལྟོ་ཞིག་ལ་ད་ལས་སོ། ད་ང་ཚོ་ཕར་འགྲོ་ཡ་རེད། ཆང་ཁ་ཡག་པོ་འདུག་ད། ཆང་ཁ་ཆང་ཁ་རེད་ཤག་སོ་ང་ཚོ་འདི་ལ་སླེབས་རེད། སོ་ཚ་ལེ། དེ་ད་དེ་སླེབས་ད་ང་ཚོ། དེ། ལམ་ཁ་ཡག་པོ་མི་འདུག་དེ་ལས་རེད། བའི་སྙིང་རྗེ་མོ་འདུག་སྟེ། གང་འོག་གང་འོག་ཨ་མ་སྙིང་རྗེ་མོ་འདུག་ལས་ས་བྱོས་ར། འོ་དེ་ས་ཆ་ཡ་ཡོད་སྐྱིད་པོ་འདུག་དེ་ནས་དེ་ཨོ་སི་འགྲོ་དགོས་འདུག་ད་ལ་ལམ་ཁ་ཏིས་དེ་འགྲམ་དེ་མ་ལམ་ཁ་ཏིས་སྡུག་ཅག་འདུག་ར། ཏིས་འགྲོ་དགོས་འདུག་ཆུ་ཚོད་1་ལ་འགྲོ་དགོས་འདུག་ར། འདི་ལས་ར་དཔེ་སྐྱིད་པོ་འདུག་ཨ་ནི་ཆུ་རྐྱལ་ས་བུ་ཆུ་རྐྱལ་ས་དང་མི་རྒན་པ་ཆུ་རྐྱལ་ས་བསྡད་ས་ཚང་མ་དཔེ་ཡག་པོ་འདུག་ཨ་ནི། ལོ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ཨ་ནི་དང་པོ་ད་ཆར་པ་ཞུ་རྒྱག་ས་དང་པོ་ད་དེ་རིང་ཡོད། འོ་དེ་ད་ང་ཚོ་རིན་ད་ས་ཆ་ཅིག་ལ་སླེབས་ཏེ་ཡོད། ཨ་ནི་ས་ཆ་དེ་ཁོར་ཡུག་དཔེ་སྙིང་རྗེ་མོ་འདུག་ར། ལམ་ཁ་ཏིས་དེ་མ་ཏིས་ཡག་པོ་མི་འདུག་ད་ར། ཨ་ནི་དཔེ་སྐྱིད་པོ་འདུག་ཨ་ནི་ངས་ཁྱེད་ཚོ་ལ་སྟོན་དགོས་ར། ད་ཆར་པ་བརྒྱབ་འདུག་ད་ཆར་པ་མ་བརྒྱབ་ན་ངས་ཚང་མ་སྟོན་དགོས་བསམ་ས་ད་ངས་ཏིས་ཏིས་སྟོན་དགོས་ལོ་ཁྱེད་ཚོ་ལ་ཡ། ཨ་ནི་ཁྱེད་ཚོ་འགྲོ་ཡོང་ར། ད་ལྟ་ཞོགས་པ་ཆུ་ཚོད་7་པ་རེད་ཤག་ར། ཨ་ནི་ད་མི་རོ་རེད་ད་སྟོན་གི་འདུག་མི་ཆོག་ཁྱེད་ཚོ་ལ། འཛུལ་ཡ་རེད་ར། ཨ་ནི་ཡོང་རྒྱུ་ཁ་ནས་ཡོང་ཡ་རེད། དེ་ནི་དེ་སུ་མིན་པུལ་མི་རྒན་པ་རྐྱལ་ས་ཡ། ཆུ་རྐྱལ་ས་དེ་དོ། དེ་ནི་མ་འཁྱག་ཤུ་ལོས་ཤ་བྱས། དེ་ནི་དེ་ལ་སྤུ་གུ་རྐྱལ་ས་རེད་ཤག་ར། སྤུ་གུ་རྐྱལ་ས་ཆགས་ས། ཨ་ནི་འདི་ལ་འདི་རེད། སྡོད་ས་ཡ་མགྲོན་ཁང་བྱས། ཨ་ནི་འདི་ལ་སྡོད་ས་ཁ་ཤས་ཤིག་འདུག་ཨ། དེ་རེད་འདུག་ཨ་ནི་འདི་ལ་མགྲོན་ཁང་ཡོད་རེད། ཨ་ནི་འདི་ནི་ཕར་འགྲོ་ར། ཨ་ནི་དེ་འོག་ལ་ཡོད་ཟ་ཁང་དང་འདིར་ག་རེ་ཀ་ལབ་ཡོད། ཀ་ལབ་བྱས་ནི་གང་ལ་དེ་འདུག་སི་ནུ་ཀར་རྩེ་ས་འདྲ་བོ་དང་ཨ་ནི་གཞན་པ་རྩེ་ས་རྩེད་མོ་རྩེ་ས་འདྲ་བོ་རེད་ཤག་གང་དེ། ཨ་ནི་འདི་གང་དེ་ལ་མགྲོན་ཁང་རེད་ཤག་གང་ཚ་ཡོད། དེ་འདྲ་འདྲ་བོ་རེད་ཤག་ཨ་ནི་འདི་ལ་ཡི་བསྡད་ས་འདུག་ཨ་ནི་དེ་རི་སྒང་ལ་ཡ། ང་ཚོ་ཡོང་དུས་གང་ནས་མར་ཡོང་ཡིན་པ་ལམ་ཁ་ཡག་པོ་མི་འདུག་ཡ། འདི་ནས་མར་ཡོང་ཡིན་པ། དེ་ནས་མར་ལམ་ཁ་ཡག་པོ་མི་འདུག་མར་སླེབས་ཚར་ན་སྐྱིད་པོ་རེད་ཤག་འདུག་དེ་ནི་ཞོགས་པ་ཨ་ཅེ་ཡང་ཅང་ཡ། འདྲ་འགྲོ་རེད་ཤག་དེ་རྒྱབ་ལ་ཡ། འགྲོ་རེད་ཤག་ཨ་ནི་ཕར་འགྲོ་ས་རོ་བསམ་པ་རོ་ཆེ། མི་མི་འདྲ་འགྲོ་རེད། འགྲོ་རེད་ཤག་ཤི་ཡོད་གནམ་གཤིས། དང་པོ་ཡི་ཉིན་མོ་ཉིན་གང་འགྲོ་ཆར་པ་བརྒྱབ་སོང་ཡ། དེ་འདྲ་ཡི་ཆར་པ་བརྒྱབ་བསྡད་ཤག་ཆར་པ་སིབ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 ་ཡོད། ད་ཅིག་ཆད་མེད་སྐྱོ་ཅིག་ཡ། འདི་བརྒྱབ་བསྡད་ཤག་ཨ་ནི་དེ་ཁོར་ཡུག་ནི་དཔེ་སྐྱིད་པོ་འདུག་ཁོར་ཡུག་ཡ། ཁོར་ཡུག་དཔེ་སྐྱིད་པོ་འདུག་ལེ། ད་གང་ལ་མི་དགོས་ཁོར་ཡུག་ཞིག་འདུག་ཤེ། ཨ་ནི་ཡིན་ཞིང་། ངས་ཐད་གཏོང་འགྲོ་ཡིན་པ། ཐད་གཏོང་འགྲོ་ཡ་ལ་དང་པོ་ཡ་ནེཊ་ཡག་པོ་མི་འདུག་ཨ་ནི་འདི་ག་ལ་ངས་ཀྱི་ཁ་པར་ནས་ད་བརྙན་ཐུང་བཟོས་ན་ཡ་འདི་བྱེད་འདུག་ག་རེ་ཟ། ག་རེ། ནང་ལོགས་ལ་འདི་བླུག་ཡ་མང་དྲགས་ཟེར་ར། སི་ཊོ་རེཇ་ཕུལ་ལ་ཡོད་འདུག་ར། འོ་འདི་བྱས་ནས་ཨ་ནི་ངས་ཁྱོད་ཚོ་ལ་གང་ཐུབ་ཐུབ་སྟོན་ཡ་ཐབས་ཤེས་བྱས་ར། ཚང་མ་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཨ་ནི་ལྟད་མོ་ལྟད་མོ་བྱེད་དགོས་ཚང་མ་ལོ། ང་བོ། འདི། ང་ཚོ་ལམ་ཁ་འདི་ནས་སླེབས་ཡིན། ལམ་ཁ་ཡ་འདི་ཡག་པོ་མི་འདུག་ཡ། འདི། འདི་ནས་ཡར་འགྲོ་ཡ་རེད། འདི། འདི་གློག་ཁང་འགྲོ་རྒྱུ་ཟེར། ཡ། འདི། གནམ་གཤིས་ད་ད་ད། ཨ་ནི་ཡར་འགྲོ་དེ་ཡོད། འཆམ་འཆམ། ཁྱོད་སྒྲོལ་མས། ཁྱོད་སྒྲོལ་མས། ཝེ། ཡ་ཡ། པེ་པར་ཡོད་མང་པོ་འདུག་པེ་པར་ཡ་རྐང་པ་ལ་པེ་པར་སྦྱར་ས་ཨང་བོད་དཀའ་ལས་ལ་པེ་པར་ཆེན་པོ་དེ་ཚོ་སྦྱར་ཤག་ལོ་སྐྱོ་པོ་ཡིན་པ་དེ་ནས་དེ་གནམ་གཤིས་དེ་དེ་ཟམ་པ་ཞིག་འདུག་ར། ཡང་དེ་དེ་ད་མ་འདྲ། ཆུ་འགྲོ་ས་གཅིག་དེ་འདུག་འདི་ལམ་ཁ་དེ་ཡ་དེ་འདྲ་ཡོད་རེད་ས། དེ་ནི་ཆར་དུས་ལ་ཡོད། ཨ་ནི་ཆུ་དེ་གང་ས་ཁེངས་ཀྱི་ཡོད་ས་ར། ཨ་ནི་ཟམ་པ་དེ་སྒང་ནས་འགྲོ་གི་རེད་ལབ་སོང་། འདི། ཨ་མ་མ། ཨ་ནི་རྩྭ་དཀྱིལ་ལ་འགྲོ་ཡ་མི་འདུག་ད་པེ་པར་ཡོད་མང་པོ་འདུག་ང་ཚོ་ཧོ་ཊེལ་དུ་ཕ་གི། ཨོ་དེ་ད། དེ་ད་དེ་ས་ད། འདི་འགྲོ་རྒྱུ་རེད། ཡིན་ན་ཨ་ནི་དེ་ལས་རེད་ག་རེ་ནང་ལོགས་སྐད་ཅིག་ད་ག་ལ་གོ་རེད། ཟ་ཁང་། ཨ་ནི་དེ་དེ་འདྲ་ཆར་པ་རྒྱག་གི་འདུག་ཆར་པ་མ་རྒྱག་ན་སྐྱིད་པོ་ཡོད་ས་རེད། དེ་མ་བསྡད་ས་དཔེ་སྐྱིད་པོ་འདུག་ཨ་ནི་ཡིན་འདྲ་རེ་རེ་ལ་ཡ་ཝའི་ཕའི་རེ་རེ་འདུག་ཝའི་ཕའི་ཡ། ཝའི་ཕའི་རེ་རེ་བཀར་ཤག་ཡ། ནེཊ་མེད་ན་ཡང་སེམས་ཁྲལ་མི་འདུག་ར། ཨ་ནི་དེ་ནས་ཡར་འགྲོ་ན་ཡ་དེ་རེད། ཨིན་ཕི་ནི་ཊི་ཀ་ལབ་ལ་ནི་ནང་ལོགས་ལ་ཡང་དེ་ཀ་ལབ་འགྲོ་ཡ་གཞས་བཏང་ས་འགྲོ་རེད་ཤག་འདི་འགྲོ་རེད་ཤག་དེ་ཡ། འདི་གཞས་འཁྲབ་ས་དང་། ང་ཚོ་དང་པོ་གཞས་ཞེ་པོ་འཁྲབ་ད། ཨོ་འདི་འགྲོ་རེད་ཤག་ ད་ཏིས་ཡར་མར་ད་ད་ང་ཚོ་སླེབས་ས་ཆ་ཅིག་ཡོད་ར། འདི་དཔེ་སྐྱིད་པོ་འདུག་ར། འདི་ལ་བོད་པ་སླེབས་མཁན་འདུག་བོད་པ་ཡ་བོད་པ་འདུག་ཨ་ནི་མང་ཆེ་བོད་པ་མང་ཆེ་ཧ་གོ་ཡོད་ཀྱི་ར། ཨ་ནི་ཧ་མ་གོ་མཁན་དེ་ཚོ་ཡ་འདི་ལ་སྐྱིད་པོ་འདུག་ཐེངས་མ་གཅིག་ཤོག་ད་ར། སྐྱིད་པོ་འདུག་ན་ད་གོང་ཚད་འདྲ་བོ་ད་དེ་འདྲ་ག་འདྲ་མིན་ངས་ཧ་མ་གོ་ར། ད་ང་རང་ཚོ་ལས་ཁུངས་ཀྱི་འདི་བྱེད་དགོས་ར་ཡ། ཨ་ནི་ལམ་ཁ་ཏིས་ནི་མ་ཏིས་སྐྱོ་པོ་འདྲ་ཞིག་འདུག་ད་ཡ། ཞེད་སྣང་ཚ་པོ་འདྲ་ཞིག་འདུག་དེ་ནི་ལམ་ཁ་མ་སླེབས་ཚར་ན་སྐྱིད་པོ་འདྲ་ཞིག་འདུག་ཨ་ནི་ཡང་ད་དེ་ནི་ཆར་དུས་ལ་སླེབས་མི་འདུག་ད་ཆར་དུས་སླེབས་ན་སྐྱིད་པོ་ཡོད་ས་མ་རེད། ཁ་ཅིག་ཆུ་རྐྱལ་ད་དེ་ཚོ་རག་ས་མ་ར་ཡ། གཞན་པ་འོག་ལ་ཆུ་རྐྱལ་ས་འདུག་སྤུ་གུ་རྐྱལ་ས་འདུག་ར། སྒང་ལ་མི་རྒན་པ་རྐྱལ་ས་འདུག་སྒང་ལ་རྩེད་མོ་རྩེ་ས་འདུག་ར། རྩེད་མོ་རྩེ་ས་འདུག་ཚང་མ་འདུག་ཨ་ནི་ཆུ་འོག་ལ་དགོང་དག་དེ་ལ་གཞས་འཁྲབ་ན་སོ་སོ་གཞས་བཏང་ན་གཞས་འཁྲབ་ཡ་འདུག་ཨ་ནི་སྐྱིད་པོ་འདྲ་ཞིག་འདུག་ར། ཨ་ནི་དེ་འདྲ་ད་ཆར་པ་རྒྱག་དེ་ད་ཆར་པ་ལ་ད་ཡང་གནམ་གཤིས་ཆར་དུས་ལ་ད་སྐྱིད་པོ་མི་འདུག་ཡ། འོན་ཏེ་ཡིན་ན་ཡང་ང་རང་ད་སྐྱིད་པོ་འདྲ་བྱུང་ཟེར་ར། འོན་ཏེ་བྱས་ནས་ཨ་ནི་དེ་ལ་ཁོར་ཡུག་དེ་ཚོ་ངས་བསྟན་ཡིན་ར། ཨ་ནི་ངས་ལོ་ཀེ་ཤན་དེ་འོག་ལ་བཞག་གོ་ར། དེ་ཚོ་གལ་སྲིད་ཡང་ཡོད་མ་ཡོང་ངེས་འགྲོ་ཡོད་ན་ཡ། ད་ང་རང་ཚོ་རྡ་རམ་ས་ལ་ད་རྡ་རམ་ས་ལ་ནས་ཡིན་ན་དེ་ནས་ཕར་ད་ཆུ་ཚོད་1་ཙམ་ཞིག་འགྲོ་དགོས་ས་རེད། ཆུ་ཚོད་1་ཙམ་འགྲོ་ས་རེད། ནས་ང་ཚོ་བྷས་སི་ཊེ་ཤན་གྱི་འོག་ནས་མར་འགྲོ་དགོས་ར། ད་ང་ཞིབ་ཤོད་ད་འགོ་ཚུགས་མ་སོང་། ད་ཡིན་ཆུ་ཚོད་1་ལྷག་འགྲོ་དགོས་ས་རེད་ར། འོ་ང་ཚོ་འོ་འགོ་ཚུགས་པ་ང་ད་སྦག་སྦག་ང་ལེན་པ་ཡ། འདི་ད་ནས་དེ་སླེབས་ས་ནས་སྐྱིད་པོ་འདུག་ན་གནམ་གཤིས་ཏིས་ཡག་པོ་ན་དཔེ་སྐྱིད་པོ་ཡོད་ས་རེད། ཨ་ནི་འདི་ང་ཚོ་ནི་ད་ཆར་པ་རྒྱག་རྒྱག་དེ་དང་པོ་ཡ་དེ་རིང་ཡང་ཆར་པ་རྒྱག་རྒྱག་དེ་ད་དེ་རིང་ཕར་ལོག་འགྲོ་ཡ་ར། ཨ་ནི་ངེད་ཀྱི་ད་བརྙན་ཐུང་འདི་ཙམ་ཡིན། ཨ་ནི་ཚང་མ་ལོ་ངེད་ཀྱི་སྲིད་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ཚང་མ་ལོ་དགའ་རྟགས་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་རིང་ཚང་མ་ཕུན་སུམ་ཚོགས་ཤོག་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།